འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ་ད། དེ་རིང་གནས་ཚུལ་ཞུ་རྒྱུ་དེ་ད་ཉི་མ་གཉིས་ཀྱི་རིང་ལ་ལྷོ་ཨ་ཧྥེ་རི་ཀ་ནང་ལོགས་ལ་ད་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཟེར་ན་རེད། གང་ལྟར་G20་ཟེར་རྒྱུ་དེ་ལྷན་ཚོགས་དེ་ཚོགས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་རིང་ཕྱི་ཟླ་11གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཉི་མ་གཉིས་ཀྱི་རིང་ལ་ཚེས་པ་20དང་22ཉིན་ཉི་མ་གཉིས་ཀྱི་རིང་ལ་ད་ལྷོ་ཨ་ཧྥེ་རི་ཀ་གི་ད་གྲོང་ཁྱེར་ཆེ་ཤོས་ཁོ་རང་ཚོ་གི་འདི་ལོག་འདུག་ཇོ་ཧ་ནེ་སི་བྷག་ལོ་ནས་ད་ལྷོ་ཨ་ཧྥེ་རི་ཀ་ནང་ལོགས་ནས་ད་ཆི་ཟེར་གི་རེད་གོ་ཅིག་གྲོང་ཁྱེར་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་ངོས་འཛིན་བྱས་བསྡད་པ་ཆགས་བསྡད་ཤག་དེའི་ནང་ལོགས་ལ་ད་ཉི་མ་གཉིས་ཀྱི་རིང་ལ་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་20་G20་ཟེར་ཡ་འདིའི་ལྷན་ཚོགས་དེ་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ལྷོ་ཨ་ཧྥེ་རི་ཀ་ནང་ལོགས་དེ་འདྲ་ཚོགས་རྒྱུ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་གཅིག་དེ་ཅི་རེད་ཟེར་དུས་ཙམ་པ་G20་དེ་ཕ་ནང་ལ་ཚོགས་རྒྱུ་ཡིན་ན་ཐེངས་མ་དང་པོ་དེ་ཡིན་དུས། ཧ་ལས་པ་གི་སྤོབས་པ་བཤད་འོས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དེའི་བརྒྱུད་ནས་ཨ་ནི་ཅིག་ཁོ་རང་ཚོ་གི་མ་འོངས་པའི་ལོ་རྒྱུས་ནང་ལོགས་ལ་ཡིན་ན་ལས་ད་རེས་ཀྱི་ཅིག་ཚོགས་འདུ་ཆེན་པོ་འདི་འདྲ་ཅིག་ཚོགས་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་དུས་ཚིགས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ད་རེས་ཕ་ནང་ཚོགས་རྒྱུ་འདི་ཚོ་གི་གླེང་སློང་གི་གཙོ་བོ་འདྲ་ཟེར་གི་རེད་པ། ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨེ་ཇེན་ཌ་ལོ་ཡ་འདི་འདྲ་ཡིན་ན་གཙོ་བོ་གཅིག་དེ་དང་པོ་དེ་འདྲ་ཡིན་ན་ད་འཛམ་གླིང་གི་དཔལ་འབྱོར་གི་ད་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་ལྷག་པར་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་པ་དེ་ཡར་སླེབས་ཚར་ནས་བཟུང་འཛམ་གླིང་གི་དཔལ་འབྱོར་གྱི་ཐོག་ལ་ཧ་ལས་པ་གི་ཟིང་ཆ་ཆེན་པོ་ཅིག་བཟོས་ཡོད་པ་དེ་ད་ཡོངས་གྲགས་ཆགས་ནས་དུས་ད་དེའི་གི་ག་ས་ག་ལ་ཉེན་ཁ་ཧ་ཅང་ཆེན་པོ་ཅིག་བཟོ་བསྡད་དུས་ད་དེའི་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད་G20་ཟེར་རྒྱུ་འདི་ནང་ལོགས་ནས་གླེང་གི་དམིགས་བསལ་ཅིག་ཏུ་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཅིག་འདུག་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཅིག་བདེ་འཇགས་སྲུང་སྐྱོབ་དེ་འདྲ་དང་འབྲེལ་བའི་ཐོག་ནས་ཟེར་ཡ་ཅིག་རེད་པ། དེའི་རྗེས་ཨ་ནི་གསུམ་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བར་དུ་གི་ད་ཕར་ཚུར་མཐུན་ལམ་དང་འབྲེལ་ལམ་དེ་ཡར་རྒྱས་ག་རེ་གཏོང་གི་ཡིན་ས་ད་ཤེས་པའི་ཆ་ནས་དེ་ཚོ་རྒྱུན་ལྡན་ནང་བཞིན་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལས། བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་ཟེར་དུས་ཙམ་པ་ད་དེ་རིང་ཁ་སང་དམག་འཁྲུག་འགྲོ་བཞིན་པ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་ཨ་ནི་ཧ་མ་སི་དང་ད་ཨི་ཟི་རལ་དེ་བཞིན་གྱི་ཧ་ཟི་བོ་ལ་ད་ཧོ་ཐི་ཚོ་ལ་ཡ་དེ་འདྲ་མང་པོ་ཅིག་བར་དུ་ལ་ད་ཕར་ཚུར་དམག་འཁྲུག་དངོས་སུ་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ད་ལྟ་ཕལ་ཆེར་དམག་འཁྲུག་ཁྲོད་ནས་གནས་སྟངས་རྩེ་མོ་ལ་སླེབས་ཡོད་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཛ་དྲག་དྲག་མོ་ཅིག་ནང་ལ་འགྱུར་བསྡད་པ་དེ་འདྲ་ཅིག་རེད་འདུག་ལེ། དེ་རིང་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཧ་ལས་པ་གི་ཞིབ་ཕྲ་གླེང་མོལ་བྱས་པ་མ་ཟད་པའི་གི་འདི་ནང་ལོགས་ནས་དབྱིན་ཇི་རྒྱལ་ཁབ་གཙོས་པའི་གི་རྒྱལ་ཁབ་མང་པོ་གི་ད་ལྟ་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་འདི་ལ་ཧ་ལས་པ་གི་དགག་པ་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་གནས་ཚུལ་གསར་པ་གཅིག་ག་རེ་ཟེར་དུས་ཙམ་པ་ད་མ་འོངས་པ་ལ་ཡིན་ན་G20་ཟེར་ཡ་འདིའི་ནང་ལོགས་ལ་ལྷོ་ད་འཛམ་གླིང་གི་ལྷོ་ངོས་ཟེར་ཡ་ཅིག་རེད་པ། གཙོ་བོ་དེ་ད་ལྷོ་ཨ་ཧྥེ་རི་ཀ་དང་དེ་ཚོ་བཤད་ནས་ལོས་མ་རེད། Global South ལབ་འདུག་དེ་ཙམ་པ་ད་དེ་ཚོ་ནང་ལོགས་ནས་ཆི་ཟེར་གི་རེད་གོ་ཅིག་ངེས་པར་དུ་ད་ལྟ་གི་G20་ཟེར་ཡ་འདིའི་ནང་ལོགས་ལ་སྐུ་ཚབ་ཅིག་གང་མང་མང་ཅིག་དགོས་ཀྱི་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་ཡིན་ན་ཅིག་ས་ཁུལ་འདི་ཚོ་ཡིན་ན་འཛམ་གླིང་ནང་ལོགས་ནས་ད་ཅིག་རྒྱལ་ཁབ་སྐྱོ་ཤོས་ཀྱི་གྲས་རེད་ནི་དུས་འདི་ཚོ་གི་སྐུ་ཚབ་མང་པོ་ཅིག་G20་ཟེར་ཡ་འདི་ཚོ་ནང་ལོགས་ཅིག་བཅུག་ཐུབ་པ་ཡིན་ན་དེའི་གི་རང་བཞིན་གྱི་ཨ་ནི་ཁོང་རང་ཚོ་གི་གནས་ཚུལ་མང་པོ་ཅིག་ཡར་ཞུ་ཐུབ་ཀྱི་འདུག་དེ་ཡིན་གི་ཨ་ནི་ཅིག་ཡར་རྒྱས་འགྲོ་རྒྱུ་ལས་ཕན་ཐོགས་ཆེན་པོ་ཅིག་ཡིན་དུས་མ་འོངས་པར་ཡིན་ན་ད་འདི་ཚོ་གི་ཕྱོགས་ནས་སྐུ་ཚབ་མང་པོ་ཅིག་ཡར་བསྐྱོད་རྒྱུ་དམིགས་བསལ་གྱི་གླེང་གི་བྱུང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནི་ཙམ་པ་ད་ང་ཚོ་གི་བཤད་བསྡད་རྒྱུ་དེ་ད་ལྟ་Global South ལབ་འདི་ཙམ་པ་ད་ལྷོ་ཅི་ཟེར་གི་རེད་གོ་ཅིག་འཛམ་གླིང་གི་ལྷོ་ངོས་ཟེར་ན་འདི་བསྡད་པ་རེད་པ། མ་གཏོགས་པའི་གི་སྔོན་མ་ད་དབྱིན་ཇི་རྒྱལ་ཁབ་དེ་ཚོ་ཡིན་ན་ད་ཡུ་རོབ་རྒྱལ་ཁབ་མང་པོ་གི་འཛམ་གླིང་ནང་ལ་མི་སེར་སྤེལ་སྤེལ་མང་པོ་ཅིག་བྱས་བསྡད་པ་མ་རེད། ད་དེ་འདྲའི་སྐོར་སུ་ལས་ཨ་ནི་ཐ་སྙད་བེད་སྤྱོད་གཏོང་བསྡད་པ་དེ་ཚོ་དེ་རིང་ཁ་སང་བེད་སྤྱོད་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་དཔེ་འདྲ་ཆ་བཞག་ན་ང་ཚོ་ཡོངས་གྲགས་ནང་ལ་བཤད་བསྡད་པའི་གི་ད་ལྟ་ཅི་ཟེར་གི་རེད་གོ་ཅིག་དབུས་རྒྱལ་ཁབ་ཟེར་ནས་Middle East འདྲ་ཟེར་ལབ་བསྡད་ཀྱི་ཡོད་རེད་བ། Middle East Asia ཕལ་ཆེར་དེ་འདྲའི་འགྲིག་གི་ཡོད། ཡང་ན་Middle East Countries ལབ་ནས་དེ་འདྲའི་ལབ་དུས་ད་རྡོག་རྡོག་བཤད་པ་ཡིན་ན་དབུས་ཤར་རྒྱལ་ཁབ་ཟེར་ནས་དེ་འདྲའི་ལབ་དུས་གཙོ་བོ་དེ་ད་ཁ་ཆེ་རྒྱལ་ཁབ་དང་དེ་ཚོ་རེད་འདི་ལས་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་དུས་ཙམ་པ་དེ་ཚོ་གི་ཐ་སྙད་དེ་ཚོ་ཡིན་ན་གཙོ་བོ་དབྱིན་ཇིའི་རྒྱལ་ཁབ་དེ་ཚོ་གི་དེ་ཚོ་མི་སེར་སྤེལ་ཡོད་བཙན་བཟུང་བྱས་པའི་སྐབས་སུ་ལས་ཐ་སྙད་ཅིག་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་དངོས་སུ་ཨ་ནི་ཅིག་ཐ་སྙད་བེད་སྤྱོད་གཏོང་རྒྱུ་ཡིན་ན་ཆི་ཟེར་གི་རེད་ཅིག་འདི་ལབ་དགོས་ཟེར་གི་འདུག་བ། ད་ལྟ་འདི་ཚོ་དང་འབྲེལ་བའི་གི་དེ་ཆི་ཟེར་གི་རེད་ཅིག་ཆེད་ལས་མཁས་པ་ཡང་ན་ཆི་ཟེར་གི་རེད་ཅིག་དམིགས་བསལ་གྱི་དེ་འདྲ་གི་ཐོག་ལ་ཉམས་ཞིབ་དང་ཡང་ན་སློབ་སྦྱོང་བྱེད་མཁན་གྱི་ ད་མཁས་པ་དེ་ཚོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ད་ལྟ་གི་ས་ཆ་འདི་ཚོ་ལ་ཡིན་ན། ད་ལྟ་Middle East countries ལབ་ཡ་དེ་ཚོ་ལ་ཡིན་ན་ངེས་པར་དུ་ཡང་མིན་ན་འདི་ལབ་དགོས་ཟེར་གི་འདུག་South Africa། ཡང་མིན་ན་འདི་ལབ་དགོས་ཟེར་གི་འདུག West Asia། དེ་མ་གཏོགས་པའི་གི་Middle East country ལབ་པ་ཡིན་ན་དེའི་རང་བཞིན་གྱི་ཨ་ནི་ཅིག་མི་སེར་སྤེལ་ཡུལ་གྱི་ཐ་སྙད་ཅིག་ཡིན་དུས། ད་ལྟ་ཡིན་ན་དེ་ཚོ་མི་སེར་སྤེལ་ཡུལ་གྱི་གནས་ཚུལ་ལ་སྦྱར་ཡོད་པའི་གི་དེ་འདྲ་གི་སྟོན་གི་ཡོད་རེད་ཟེར་ཡས་ཀྱི་དེ་འདྲ་གི་བཤད་སོང་འདུག་དེ་ཚང་མ་ཐ་སྙད་ཀྱི་ཐོག་ནས་བཤད་ཡོང་དུས་དེ་ཚོ་ཧ་ཅང་གི་མི་སེར་སྤེལ་ཡུལ་དང་དེ་འདྲ་གི་འབྲེལ་ཡོད་ཀྱི་ཐོག་ནས་བཤད་ཡོང་དུས་གནད་འགག་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་ས་རེད། དེ་ཚང་མ་ད་རེས་ཀྱི་ཁོ་རང་ཚོ་གི་འདི་ནང་བེད་སྤྱོད་གཏོང་རྒྱུ་དེ་Global South ཟེར་ནས་དེ་འདྲའི་གི་བེད་སྤྱོད་གཏོང་རྒྱུ་བ་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་མང་མང་མང་ཅིག་དེ་ནང་ལོགས་བཅུག་ཐུབ་ན་ཨ་ནི་དགེ་མཚན་ཆེ་ཚུལ་དེ་འདྲ་གི་གནས་ཚུལ་གླེང་ཡོད་པ་དང་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནས་ད་དེ་ནང་ལོགས་ནས་དམིགས་བསལ་གི་གནས་ཚུལ་ད་སྡུག་པ་འདྲ་ག་རེ་འདུག་ཟེར་དུས་ཙམ་པ། ད་ད་རེས་དེ་ནང་ལོགས་ལས་འཛམ་གླིང་ནང་ལོགས་ནས་ད་སྟོབས་ཆེན་རྒྱལ་ཁབ་ཕལ་ཆེར་ཆེ་ཤོས་གཉིས་ཟེར་ན་འགྲིག་གི་མེད་འགྲོ་ཅིག་ད་གང་ཅིག་གི་ཐོག་ནས་བཤད་ཡོང་ནས་གཙོ་བོ་གཅིག་དེ་ཡིན་ན། ད་ཨ་མི་རི་ཀ་རེད་ནོ་ལེ་རེད། གཉིས་པ་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་། ད་ལྷག་པར་དུ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་དམིགས་བསལ་གྱི་ད་ལྟ་གི་G20ཟེར་ཡོང་དུས་དེ་གཙོ་བོ་དེ་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་རེད་ནོ་དུས། ད་རྒྱལ་ཁབ་འདི་གཉིས་ཡིན་ན་མེད་ཐབས་མེད་པའི་གི་རྒྱལ་ཁབ་གཉིས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནོ་རེད། འཛམ་གླིང་ནང་ལོགས་ནས་ད་དཔལ་འབྱོར་གྱི་ཐོག་ནས་རྒྱལ་ཁབ་ཆེ་ཤོས་གཉིས། དེ་ཡིན་ཙམ་པ་ད་དེ་སྐོར་ཚོ་ལས་ཨ་ནི་ཌོ་ནལ་ཊམ་ཕུ་གི་ཡིན་ན་ད་ཁོ་རང་ད་རེས་ཀྱི་G20ཟེར་ཡ་འདི་ནང་ལ་མི་འཛོམས། ཁོ་རང་མི་འགྲོ་རྒྱུ་མཉམ་ཞུགས་མི་བྱེད་རྒྱུ་ཡོངས་གྲགས་ཐག་གཅོད་བྱས་ཟིན་པ་རེད། སྔོན་མ་ནས་དེ་གཙོ་བོ་དེ་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་མི་རིགས་དཀར་པོ་གི་དམིགས་བསལ་གྱི་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་སྡེ་ཚན་མང་པོ་ཞིག་གི་ཡོད་དུས། ཨ་ནི་G20ཟེར་རྒྱུ་འདི་འདྲ་ཅིག་South Africaཟེར་ནས་ལྷོ་ཨ་ཧྥི་རི་ཀ་རྒྱལ་ཁབ་འདི་གི་ཆི་ཟེར་དགོས་ཀྱི་ད་ད་ལོ་གཙོ་སྐྱོང་བྱེད་རྒྱུ་འདི་འདྲ་ཡིན་ན་རྩ་བ་ཉིད་ནས་མི་འོས་པ་འདི་ཞབས་འདྲེན་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཕ་གི་ལ་སླེབས་ཡོད་མ་རེད། ཨ་མི་རི་ཀ་གི་སྐུ་ཚབ་ཕི་ནང་ལ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་ལྟ་འགོ་གཙོ་ཞི་ཅིན་ཕིང་དེ་སླེབས་མེད་པ་རེད་མ་གཏོགས་པའི་ཁོ་གི་སྐུ་ཚབ་ད་ལྟ་ཁོ་རང་ཚོ་གི་སྲིད་བློན་ལི་ཆང་ལབ་ཡ་དེ་སླེབས་བསྡད་པ་མི་འདུག་དེ་ཡིན་ཙམ་པ་ཨ་ནི་ཅིག་ལི་ཆང་སླེབས་པ་ཡིན་ན་ཅང་ཨ་ནི་ཅིག་དངོས་སུ་འཛོམས་དགོས་ཡ་གི་མི་ངོ་མ་དེ་ད་རྒྱུན་ལྡན་ནང་བཞིན་ཅིག་འགྲོ་བསྡད་པའི་དེ་མི་སླེབས་ཚར་དུས་འདི་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་ཅིག་ཆི་ཟེར་དགོས་རེད། གླེང་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་པ། ཨ་ནི་2026ལོ་ལ་ཡིན་ན་ད་ལྟ་གི་G20ཟེར་གྱི་འདི་གཙོ་སྐྱོང་བྱེད་མཁན་ཨ་མི་རི་ཀ་ཡིན། ད་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཆི་ཟེར་དགོས་རེད། དང་ལེན་བྱེད་ཀྱི་རེད་དང་མ་རེད། དེ་མ་བྱས་པ་ཡིན་ན་ད་འདིའི་གི་འཛམ་གླིང་སྤྱི་ཡོངས་ལ་ཡང་འགུལ་སྐྱོད་ག་འདྲ་ཅིག་གཏོང་གི་རེད་ཟེར་རྒྱུ་འདི་རྙོག་གླེང་ཧ་ཅང་གི་ཆེན་པོ་ཅིག་འགྲོ་བཞིན་པའི་གི་ད་དེ་གཉིས་གནད་དོན་དེ་ད་རེས་ཀྱི་ལྷན་ཚོགས་འདི་གི་ཁྲོད་ནས་བྱུང་བའི་གི་དེ་འདྲ་ཅིག་རེད། དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚུ་ལ་ང་ཚོ་མཉམ་དུ་ཡང་སློབ་སྦྱོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།